ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡིན་ཤག་ད། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་འགོ་མ་བཙུགས་གོང་ལ་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་བྱས་པ་ཡིན་ན། བརྙན་ཐུང་དེ་ག་རེའི་སྐོར་ལ་རེད་རོ། དང་པོ་དེ་ལ་ཨ་ནི་དེ་དབང་ག་ཡོད་རེད། དེ་དབང་ག་བའི། ཨ་ནི་ཁོ་རང་ད་མོ་ཊ་ཧང་སང་བཏང་གི་རེད། ཨ་ནི་དེ་རིང་གི་བརྙན་ཐུང་དེ་ག་རེ་རེད་ལབ་པ་ཡིན་ན། ད་སྔས་མ་རྣམ་པ་ཚོ་དྲན་པ་གསོ་གི་ཡོད་ན། ད་ལྟ་ཕྱག་རྡོར་གྱི་ནང་མི་ལ་ང་ཚོ་གི་ད་ལྟ་ད་ང་དང་ངའི་ལྟད་མོ་ལྟ་མཁན་ཚང་མ་གི་རོགས་པ་ཅིག་བྱས་ཡོད་རོ། ཨ་ནི་དངུལ་ག་ལ་གང་འཚམ་ཅིག་སླེབས་ཤག་ཨ་ནི་ད་ད་ལྟ་ཁ་སང་ནི་ངས་བརྙན་ཐུང་དེ་བཟོ་དགོས་བསམ་ཟིན་ནས་ལས། ད་ཁོ་སྙིང་རྗེ། ཕྱི་ལོགས་ལ་སྤུན་ཀྱག་འདི་གཅིག་ནད་པ་ཆགས་ནས་ཁོ་སྨན་ཁང་ལ་རྒྱུན་རིང་པོ་ཅིག་ལྷག་འདུག་ཨ། རོགས་པ་བྱས་ནས། ཨ་ནི་མཉམ་དུ་ཨ་ནི་ང་ཡང་བལ་ཡུལ་འགྲོ་བྱས་ནས་ཡོད། དེ་འདྲའི་ཅིག་དེ་འདྲ་དེ་འདྲ་བྱས་ནས་ལྷག་སོང་ཨ། སོ་ད་དེ་རིང་དུས་ཚོད་བཏོན་ནས་ཨ་ནི་ཁོ་རང་འགྲམ་འགྲོ་གི་ཡོད། ཨ་ནི་ད་དངུལ་ག་ཚོད་འབྱོར་འདུག་རོ། ཨ་ནི་ཕར་སླེབས་ནས་ཧ་གོ་གི་རེད་རོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། ད་ད་ལྟ་ང་ཚོ་དེ་ལམ་ཁ་སྐྱིད་པོ་དེ་སླེབས་སོང་། ད་པ་ལམ་པུར་གྱི་ལམ་ཁ་སྐྱིད་པོ་དེ་ལ། འདི་ལམ་ཁ་དེ་སྐྱིད་པོ་ཡོད་ད་ང་སེའུ་དང་ཤིང་ནགས། ཤིང་ནགས་འགྲོ་བྱེད་དོ། ལམ་ཁ་ཆེན་པོ་འགྲོ་བྱེད། ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་རྣམ་པ་ཚོ་མང་པོ་ཅིག་ཨ་ནི་ང་ལ་དུས་མེ་སེ་ཇི་སླེབས་སོང་། ད་ཕྱག་རྡོར་གྱི་ནང་མི་ལ་ཨ་ནི་ཞལ་འདེབས་ག་ཚོད་བྱུང་སོང་རོ། ད་ང་ཚོ་པ་རུ་སྡེ་བ་ཅིག་ནི་ཁོ་རང་སྙིང་རྗེ་ཡར་མར་ལས་ཀ་འགྲོ་བྱས་སྤུན་ཀྱག་འདུག་བྱས་ནི་ཡར་མར་འགྲོ་དགོས་ཁེལ་སོང་ཨ། ང་རང་བལ་ཡུལ་ལ་འགྲོ། ང་གཉིས་བར་ལ་འདི་ཞིག་གི་འདི་ཆགས་སོང་ཨ། ད་དངུལ་འདི་ཁ་སང་ནི་སློག་དགོས་སློག་དགོས་བསམ་སོང་རོ། ཡིན་ནའི་ལས་ད་དེ་རིང་ད་འདུག་དེ་ད་ལྟ་རྒྱུད་སྟོད་ཁོང་ཚོ་གི་རྒྱུད་སྟོད་ས་ཆ་སིད་བ་རི་ལབ་རོ། དེ་ཨོ་སིད་བ་རི། ཨོ་སིད་བ་རི་གི་ད་དེ་ཁོ་རང་ད་ལྟ་ཟ་ཁང་ཆུང་ཆུང་བརྗོད་རེད། ཨ་ནི་འོ་དེ་སླེབས་ཡོད་རོ། ད་དེ་རིང་ང་ཚོ་གཙོ་བོ་དེ་སླེབས་དགོས་རྒྱུ་མཚན་དེ་ད་ཁོ་རང་ལ་ཁ་སང་ང་ཚོ་བརྙན་ཐུང་དང་པོ་དེ་གི་ནང་ལོགས་ལ་ཨ་ནི་ཅིག་ཁོ་རང་ཚོ་ཕྱག་རྡོར་གྱི་ནང་མི་ལ་ད་དཀའ་ངལ་ཅིག་ད་འཕྲད་དེ་ཡོད་རོ། དངུལ་གྱི་རོ། འདི་རོགས་པ་བྱེད་མཁན་ཧང་སང་ཡག་མང་པོ་སླེབས་སོང་རོ། ཨ་ནི་དེ་འདྲའི་ཅིག་སླེབས་དུས་སྐབས་སུ་དངོས་གནས་ཅིག་ང་རང་ངོས་ནས་ཨོ་ངེད་ཀྱི་ད་ལྟ་ལས་གཞི་འདི་འགོ་བཙུགས་ནས་ཨོ་གོ་ཆོད་ཤག་བསམ་སོང་རོ། སོང་ཙང་དེ་རིང་དཔེ་ཡག་པོ་བྱུང་སོང་། ཨ་ནི་ངའི་མཉམ་དུ་ལ་ད་ལྟ་ཕྱག་རྡོར་དང་ཕྱག་རྡོར་གྱི་རོ། ཨ་ནི་དང་པོ་དེ་ལ་ཨ་ནི་མིང་འདི་ད་ངས་རྗེས་ཀློག་བཞག་རོ། ངས་ཀློག་བསྡད་བཞག་རོ། ཨོ་ཁེ། ཕྱག་རྡོར་ལ་དང་པོ་དེ་ལ་ད་དམིགས་བསལ་གྱི་ད་ད་ལྟའི་གི་ང་ཚོ་གི་ད་རོགས་པ་བྱེད་མཁན་མང་ཆེ་བོད་པ་རང་རོ། རེད། མང་ཆེ་ལ་ནི་ད་ཚང་མ་རོ་བོད་པ་རང་རོ། ཨ་ནི་འདིའི་སྒང་ལ་ཨ་ནི་ཕྱག་རྡོར་གྱི་ཅིག་ཚོར་བ་ལ་ནི་མི་འདུག་འདི་འདྲའི་རོགས་པ་སླེབས་རེད་བསམ་སོང་ཨ་ནི་ཅིག་ཚོར་བ་ཅིག་བཤད་རོགས་བྱེད་དང་། ད་ང་རང་དང་པོ་འདི་བ་ལས་ནི་དངོས་གནས་དེ་འདྲའི་ཅིག་པེ་ཤག་དེ་འདྲའི་མང་པོ་སླེབས་ཡ་དང་དེ་འདྲའི་དེ་ང་རང་ཕྱིན་དྲན་མ་སོང་། དངོས་གནས་པེ་ཤག་མང་པོ་ཞེ་པོ་རོགས་པ་དང་ད་མང་པོ་དེ་ག་རེ་ཟེར་ནས་ད་ང་ཚོའི་རྒྱུད་སྲིད་གཙོ་བོ་ཆེ་ཤོས་དེ་ང་ཚོའི་རྒྱུད་སྲིད་མཐུན་སྒྲིལ་ཚོགས་པ་ཟེར་མཁན་ཅིག་ཡོད་རེད། དེ་ནང་ལོགས་ལས་ད་ང་ཚོའི་རྒྱུད་སྲིད་ཚང་མ་ད་ཧ་རུ་བ་རུ་བྱས་ནས་ད་ས་ཆ་ག་ས་ག་ལ་ཡོད་རེད། ཚང་མ་ང་ལ་མི་རྒྱབ་སྐྱོར་ཞེ་པོ་གནང་སོང་། དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དེ་ལབ་ཡ་ཡིན། དེ་ནང་ལོགས་ལས་ཁོ་ཚོ་པེ་ཤག་ག་ས་ག་ལ་ད་ཕྱི་རྒྱལ་ཁག་ལ་བསྡད་མཁན་རེད། རྒྱ་གར་ལམ་པ་ནས་བསྡད་མཁན་རེད། ད་ནེ་པ་ལི་ད་ག་ས་ག་ལ་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་མང་པོ་འདུག་ཚང་མ་ད་པེ་ཤག་ཚང་མ་དེ་རེད། ད་དེ་ག་ལབ་དགོས་རེད། ཞལ་འདེབས་འདྲ་པོ་དེ་ཧ་ལས་པ་རོགས་རམ་ཡག་པོ་གནང་སོང་། དེ་ལ་ང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ཨ་ཅག་ཅིག་ལ་ཡོད་ན་ཡ། ཨ་ཅག་ཚོར་བ་ཅིག་བཤད་དང་། ལའོ། ཨ་ནི་དང་ཤོས་ཅིག་ལ་ཨ་ནི་ད་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། ཨ་ནི་ང་རང་གི་ཚོར་བ་ཧང་སང་སྐྱིད་པོ་བྱུང་སོང་། དངོས་གནས་འདི་གམ་རོགས་པ་རག་གི་རེད་དྲན་མ་སོང་། ཡིན་ནའི་ད་གཙོ་ཆེ་ཤོས་ཆགས་འདུག་ཁོ་རང་གི་ཨ་ནི་རྒྱུད་སྲིད་མཐུན་སྒྲིལ་ཚོགས་པ་གི་ཨ་ནི་ཚོགས་པ་ག་བ་ག་ས་ས་ཆ་ག་བ་ག་ས་ལ་བཞུགས་ཡོད་རེད། ཨ་ནི་ཚང་མ་གི་ཨ་ནི་རོགས་རམ་ཧང་སང་ཡ་ཡག་པོ་གནང་སོང་། དངོས་གནས་ཚང་མ་ལོ་ལ་ཨ་ནི་ང་རང་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལའོ། ཨོ་ཁེ། ལགས་སོ། ད་ང་ཚོ་དུས་ཚོད་མང་པོ་མ་འགོར་བའི་ཐོག་ནས་ཨ་ནི་ད་ལྟ་ད་དངུལ་བྱུང་བཞག་རྒྱུ་ཅིག་ཡོད་རེད་བ། འདི་ཁ་སང་ད་ལྟ་འདི་རོགས་པ་གནང་མཁན་འདི་རྒན་མིང་ག་རེ། ད་ལྟ་འདི་བླ་མ་དཔལ་ལྡན། བླ་མ་དང་པོ་འདི་ལ་བླ་མ་དཔལ་ལྡན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། བླ་མ་དཔལ་ལྡན་དང་རྒན་བསྟན་འཛིན་ཚུལ་ཁྲིམས། རྒན་བསྟན་འཛིན་ཚུལ་ཁྲིམས་ལགས་ཁོ་རང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན་རོ། ཕྱག་མཛོད་གལ་ད་སྤུན་ཟླ་རྒན་ལགས། ད་ཁོ་ཚོ་ཚང་མ་ཕྱག་མཛོད་དང་ད་རྒན་བསྟན་འཛིན་ཚུལ་ཁྲིམས་གཙོ་བོ་བྱས་ནས་ནི་ད་འདི་པ་ལས་ད་ལྟ་ཐོ་རྒྱག་ཡ་དང་དེ་ཚོ་ཚང་མ་ཤོག་གུ་ཚོ་སྒྲིག་མཁན་ཚང་མ་བླ་མ་དཔལ་ལྡན་རེད། འདི་རྒྱལ་བ་ཀརྨ་པ་ད་ལྟ་དེ་ནང་ལོགས་ལས་དེ་བྱས་མཁན་དཔེ་ཆ་ཞུ་དག་བཏང་མཁན་སྐོར་ལས་དེ་བྱས་མཁན་རྒན་ཡོད་རེད། རྒན་བླ་མ་དཔལ་ལྡན་ལགས་ཅིག་ཡོད་རེད། ཁོ་རེད་ནི་ད་དེ་ཕྱི་རྒྱལ་དེ་པ་ལ་བསྡད་དེ་ཉིན་ང་ཚོའི་རྒྱུད་སྲིད་ཚང་མ་རོགས་པ་ཧ་ལས་པ། ད་མི་རེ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 ་ད་ཁོ་རང་ཚོའི་རྒྱུད་སྲིད་ནང་ལོགས་ལ་ འཐུས་མི་ཡོད་ར། རེད། འཐུས་མི་ཚང་མ་འོ་དེ་པེ་ཤ་བསྡུ་རུབ་བྱས་ནས་ཚང་མ་ང་ལ་དེ་འདྲའི་ཧ་ལས་པ་རོགས་པ་ཡག་པོ་བྱས་སོང་། ལགས་ལགས་ལགས། ཨོ་དེ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ། ང་ཚོ་ནང་མི་ད་ནང་མི་བརྒྱད་ཡོད་ད། སྤོ་བོ་བཞི་བྱས། ཕ་མ་གཉིས་བྱས། ང་གཉིས་གཉིས། མི་བརྒྱད་འདྲ་བོ་ཆགས་འགྲོ་འདུག་དེ་ཚང་མ་ལ་ཨོ་ཚབ་བྱས་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། རེད། ཨ་ནི་ད་ལྟ་ངེད་ཀྱིས་འདུག་མ་ལྟ་དུས་སྐབས་སུ་ལ་ཤོག་གུ་དེ་ཚོ་དཔེ་ད་དངུལ་བྱུང་རྒྱུ་ཆ་ཚང་ཅིག་གི་ད་ལྟ་ཐོ་ཆ་ཚང་ཞིག་བསྡད་འདུག་རོ། ཨ་ནི་ངས་ཏོག་ཙམ་འགོར་ས་རོ། རྣམ་པ་ཚོ་བཟོད་བསྲན་བྱེད་རོགས་བྱེད་རོ། ཨ་ནི་ག་ཅི་ལབ་ན་ངས་འདི་མ་ཀློག་ཡ་འདི་ངས་གལ་ཆེན་པོ་མཐོང་སོང་རོ། ཡང་ཅིག་གི་དངུལ་བསྐུར་མཁན་འདི་གི་ཡང་ཅིག་མིང་ཏག་ཏག་བསྡད་ཡོད་མེད། ག་ཚོད་བསྐུར་ཡོད་མེད་འདི་ཆ་ཚང་ཅིག་ལིས་ཆ་ཚང་ཅིག་བསྡད་རག་སོང་རོ། སོང་ཙང་ང་འདི་བང་རིམ་བྱས་ནས་མ་འདི་མགྱོགས་པོ་མགྱོགས་པོ་བྱས་ནས་ཀློག་བཞག་གི་རོ། སོང་ཙང་རྣམ་པ་ཚོ་ཡག་པོ་བྱས་ནས་གསན་རོགས་བྱེད་རོ། ཨ་ནི་དང་པོ་དེ་ལ་འདི་རེད་ཤག་ར་ཤི་ཡ་གནས་བཞུགས་བོད་རིགས་རྣམས་ཀྱི་ཞལ་འདེབས་བྱུང་བའི་མཚན་ཐོ་རེད་ཤག་རོ། ངས་མིང་འདི་མར་བླུག་གི་ཡིན། ཨ་ནི་ད་ལྟ་འདི་ར་ཤི་ཡ་འདི་ཚང་མ་རུ་སྐོར་རེད་དོ། ར་ཤི་ཡ་སྐོར། འོ་འདི་མ། ར་ཤི་ཡ་དང་རྒྱ་གར་གཉིས་པེ་ཤ་གཅིག་པ་རྫ་གཅིག་པ་གཅིག་གཅིག་པ་རོ། ཨ་ལེ་ལགས་ལགས། ར་ཤི་ཡ་དང་གཅིག་པ་རེད་དོ། ལགས་སོ། འོ་འདི་མིང་ངས་མར་ཀློག་བཞག་གི་རོ། དང་པོ་དེ་ལ་དགེ་རྒྱལ་མཚན་དབང་ཆེན་ནས་རུ་སྐོར་2000། དགེ་ངག་དབང་སྦྱིན་པ་ནས་2000། དགེ་ཡམ་དཔལ་ནས་2000། དགེ་བསོད་ནམས་རིན་ཆེན་ནས་2000། དགེ་ཨ་ཁྱུང་རེད། ཨ་ཁྱུང་སྐལ་བཟང་ནས་2000། དགེ་ཐུབ་ཤེས་ནས་3500། ངག་དབང་རིན་ཆེན་ནས་5000། ཁོང་ཚོ་ད་ངག་དབང་རིན་ཆེན་དང་དགེ་ཐུབ་ཤེས་ད་ལྟ་རྒྱུ་ཟུར་རེད་འདུག་ར། ཨ་ནི་དགེ་ཉི་མ་ཚེ་རིང་ནས་2000། དགེ་ངག་དབང་བསྟན་འཛིན་ནས་2000། དགེ་དར་རྒྱས་ནས་1000། དགེ་ཆོས་དབྱིངས་ཕུན་ཚོགས་ནས་1000། དགེ་ཟླ་བ་ཚེ་རིང་ནས་1000། དགེ་བསྟན་པ་ཚེ་རིང་ནས་1000། དགེ་བཟོད་པ་རྒྱ་མཚོ་ནས་1000། དགེ་ངག་དབང་ཕུན་ཚོགས་ནས་1000། དགེ་བློ་བཟང་རྣམ་འདྲེན་ནས་2000། དགེ་དགེ་འདུན་ཕུར་བུ་ནས་2000། ཨ་ནི་ཁྱོན་བསྡོམས་ནས་ད་ལྟ་ར་ཤི་ཡ་གནས་བཞུགས་བོད་རིགས་རྣམས་ཀྱི་ཞལ་འདེབས་བྱུང་བའི་གི་བསྡོམས་འདི་ཨ་ནི་ཁྲི་3་དང་2500་རེད་ཤག་རོ། འོ་འདི་བྱས། ལགས་སོ། ང་ཏིས་མ་མགྱོགས་མགྱོགས་ཀློག་བཞག་རོ། ད་ད་ལྟ་ག་ཅི་ལབ་ན་གནམ་གཤིས་དེ་ཏིས་དེ་རེད་འདུག་རོ། ཆར་པ་གེ་སར་ད་ང་ཚོ་ཝལ་བྱེད་དགོས་སོང་ཡ། ཝལ་དེ་ལ་ཀློག་ཤེས་འདུག་ཨ། སོང་ཙང་ང་ཚོ་དེ་ལ་བྱེད་བཞག་རོ། ཨོ་ཁེ། འདི་རྗེས་ལ་སུད་སི་གནས་བཞུགས་རྒྱུ་ཟུར་རེད་ཤག་རོ། རྒྱུ་ཟུར་རྣམས་ཀྱི་ཞལ་འདེབས་བྱུང་བའི་མཚན་ཐོ་འདི། ཆོས་འདུལ་ཚང་རེད། ཆོས་འདུལ་ཚང་བསྟན་པ་ནས་སུད་སི་སྒོར་རེད་འདུག་རོ། འདི་ཆ་ཚང་ཅིག་སྒོར་100། བསྟན་འཛིན་ནོར་བུ་ནས་སུད་སི་སྒོར་100། བཀྲ་ཤིས་ཚེ་རིང་ནས་སུད་སི་150། བློ་བཟང་ཆོས་དར་ནས་སུད་སི་200། ངག་དབང་རབ་རྒྱས་ནས་100། བློ་བཟང་དོན་གྲུབ་ནས་སུད་སི་100། བློ་བཟང་བྱང་ཆུབ་ནས་100། བློ་བཟང་དངོས་གྲུབ་ནས་100། བློ་བཟང་ནོར་བུ་ནས་100། ཡེ་ཤེས་བསམ་གཏན་ནས་100། རྟ་མགྲིན་ནས་100། ཡེ་ཤེས་བློ་བཟང་ནས་200། བསྟན་འཛིན་དངོས་གྲུབ་ནས་100། བཀྲ་ཤིས་རྒྱ་མཚོ་ནས་100། ཚེ་རིང་དོན་གྲུབ་ནས་150། ཐུབ་བསྟན་རིག་འཛིན་ནས་100། ཐུབ་བསྟན་ཝ་ལིས་བྲིས་ཤག་རོ། འོ་འདི་ནས་100། འཇམ་དཔལ་དཔའ་བོ་ནས་100། ཤེལ་དཀར་ཚང་དཔལ་ལྡན་ནས་50། བཟང་མོ་ནས་30། པད་མ་ལྷ་མོ་ནས་20། ཕ་རི་ཆོས་སྒྲོན་ནས་10། འདི་ཆ་ཚང་ཅིག་ད་ལྟ་སུད་སི་རེད་ཤག་རོ། ཨ་ནི་འཕྲིན་ལས་ནས་50། སངས་རྒྱས་བློ་བཟང་ནས་100། ཨ་ནི་ཁྱོན་བསྡོམས་སུད་སི་སྒོར་2360་བྱས། འདི་རྒྱ་གར་གྱི་ཐོག་ནས་ཚུར་བསྒྱུར་བ་ཡིན་ན། རྒྱ་གར་སྒོར་གྱི་ཐོག་ནས་རྫ་གི་ཚུར་བསྒྱུར་བ་ཡིན་ན། 1,906,352་རེད་ཤག་རོ། འོ་འདི་ད་ལྟ་སུད་སི་གི་རྣམ་པ་ཚོ་ཞལ་འདེབས་གནང་ངེས་རེད། ཨ་ནི་འདི་གི་རྗེས་ལ་ད་ལྟ་ཨ་རི་ཀེ་ལི་ཧྥོར་ནི་ཡ་གནས་བཞུགས་ཀྱི་ཨ་ནི་རྒྱུ་ཟུར་རེད་ཤག་ད་ལྟ་འདི་ཡང་ཚང་མ་རྒྱུ་ཟུར་རང་རེད་འདུག་རོ། འདི་ནི་ད་ལྟ་མིང་འདི་མར་ཀློག་ཡིན་ན་ད་འདི་ཆ་ཚང་ཅིག་ཨ་སྒོར་ཆགས་འགྲོ་གི་འདུག་བསྟན་འཛིན་ལྷུན་གྲུབ་ནས་ཨ་སྒོར་50། དགྲ་འདུལ་དབང་ཕྱུག་ནས་50། བློ་བཟང་དགེ་འཕེལ་ནས་100། བྱམས་པ་རྣམ་གྲོལ་ནས་101། ཕུན་ཚོགས་ནས་50། པད་མ་རྒྱལ་པོ་ནས་100། བློ་འདས་འཇིགས་མེད་ནས་50། སྒྲུབ་དཔོན་རིན་པོ་ཆེ་ནས་25། ཚེ་རིང་དངོས་གྲུབ་ནས་100། རྡོ་རྗེ་བློ་བཟང་ནས་100། ཀུན་བཟང་རབ་བརྟན་ནས་50། བསྟན་ལྷ་ནས་50། བློ་བཟང་རྡོ་རྗེ་ནས་50། བློ་བཟང་འཇམ་དཔལ་ནས་50། ཐུབ་བསྟན་ནོར་བུ་ནས་168་། ཨ་ནི་འདིའི་ཁྱོན་བསྡོམས་འདི་ཨ་སྒོར་1094་ཆགས་ཀྱི་འདུག་ཨ་ནི་རྒྱ་གར་ནས་ཚུར་བསྒྱུར་བ་ཡིན་ན། 8,520་འདུག་ཏག་ཏག་ཆགས་ཀྱི་འདུག་འདི་ཆ་ཚང་ད་ལྟ་ཨ་རི་ཀེ་ལི་ཧྥོར་ནི་ཡ་གི་ད་ལྟ་རྒྱུ་ཟུར་ནས་རེད་ཤག་རོ། འོ་འདི་བྱས། འདི་གི་རྗེས་ལ་ཨ་ནི་རྒྱ་གར་དང་བལ་ཡུལ་གནས་བཞུགས་ནས་ཨ་ནི་ཞལ་འདེབས་བྱུང་བའི་གི་མཚན་ཐོ་འདི་རེད་ཤག་རོ། ཨ་ནི་འདི་ཆ་ཚང་འདི་ཧིན་སྒོར་རེད་དོ། ཧིན་སྒོར་རེད་ཤག་རོ། ཨ་ནི་ཀརྨ་ཡེ་ཤེས་དཔལ་འབྱོར་ནས་100། རྣམ་རྒྱལ་བཀྲ་ཤིས་ནས་500། བློ་བཟང་བཟང་པོ་ནས་1,000། རྡོ་རྗེ་དཔལ་ལྡན་ནས་2000། བསྟན་འཛིན་ཀུན་དགའ་ནས་500། བསྟན་འཛིན་རིག་གྲོལ་ནས་2000། རྒན་བསྟན་འཛིན་འཕྲིན་ལས་ནས་1000་བརྒྱད་ཟུར་ཆགས་འདུག་བསྟན་འཛིན་འཆི་མེད་ནས་1000་བརྒྱད་ཟུར་རེད་ཤག་བརྒྱད་ཟུར་ལས་རོ། འཇིགས་མེད་སྟོབས་རྒྱལ་ནས་2000། བློ་བཟང་རྡོ་རྗེ་ནས་2000། ཡེ་ཤེས་བསྟན་འཕེལ་ནས་305། བསོད་ནམས་ཕུན་ཚོགས་ནས་1000། ཡེ་ཤེས་ཆོས་སྒྲོན་ནས་360། དཀོན་མཆོག་རིག་འཛིན་ནས་7650་བརྒྱད་ཟུར་རེད་ཤག་དོན་གྲུབ་རྡོ་རྗེ་ནས་15070་བརྒྱད་ཟུར་བྱས། མཁན་པོ་ལེགས་བཤད། ཧོང་ཀོང་ནས་རེད་ཤག་རོ། 25000། བསྟན་འཛིན་སྒྲོལ་མ་ཀ་ལི་ཧྥོར་ནི་ཡ་ནས་3000་ཅིག་བསྐུར་ཤག་བསྟན་འཛིན་སྒྲོལ་མ་དང་བསྟན་འཛིན་ནོར་རྒྱས་མཉམ་དུ་ཡིན་ས་རེད། བརྒྱད་ཟུར་རེད་ཤག་རོ། ཐུབ་བསྟན་དྲི་མེད་ནས་འབྲས་ལྗོངས་ནས་རེད་ཤག་1000། རྒན་པ་སངས་ནས་1000། རྒན་ཚེ་རིང་དབང་ཕྱུག་ནས་15000་བརྒྱད་ཟུར་རེད་ཤག་ཨ་ནི། རྒན་ཚེ་རིང་དབང་ཕྱུག་ཀོ་རི་ཡ་རེད་ཤག་རོ། 15000་བརྒྱད་ཟུར་རེད་ཤག་རོ། པད་མ་རིག་འཛིན་རྡ་ས་ནས་རེད་ཤག 5000་བརྒྱད་ཟུར། བློ་བཟང་དོན་ལྡན་ནས་2000། ཐུབ་བསྟན་ཆོས་དབྱིངས་ནས་བལ་ཡུལ་ནས་རེད་ཤག 1500་བརྒྱད་ཟུར་བྱས། རྒན་བརྩོན་འགྲུས་སུད་སི་ནས་རེད་ཤག 1000་བརྒྱད་ཟུར་ཆགས་འདུག་འོ་འདི་གི་རྗེས་ལ་རྒན་ཕུར་བུ་1000་རེད་ཤག་བརྒྱད་ཟུར་བྱས། རྒན་བསྟན་འཛིན་སུད་སི་ནས་རེད་ཤག 1000་བརྒྱད་ཟུར་རེད་ཤག་རྒན་དགེ་ལེགས་1000་རྒྱུད་སྟོད་ནས་རེད་ཤག་རོ། མི་ཉག་ངག་དབང་ཡོན་ཏན་བལ་ཡུལ་ནས་རེད་ཤག 2000་བརྒྱད་ཟུར་རེད། དགེ་ལེགས་དོན་གྲུབ་སྒང་ཏོག་ནས་རེད་ཤག 3000་བརྒྱད་ཟུར། ཟླ་བ་ནས་5000་བརྒྱད་ཟུར། རྒན་ཕུར་བུ་ཚེ་རིང་ནས་5000་རྒྱུད་སྟོད་ནས་རེད་ཤག་པད་མ་མཁྱེན་རབ་རྡ་ས་ནས་1000། ཟླ་བ་ནོར་བུ་ནས་2000་དང་མ་ནས་རེད་ཤག་རྒན་དབང་འདུས་རྡོ་རྗེ་བལ་ཡུལ་ནས་རེད་ཤག་བལ་ཡུལ་བལ་སྐོར་རེད་དོ། ཨ་ནི་5000་བརྒྱད་ཟུར་རེད་ཤག་རྒན་བཀྲ་ཤིས་ནོར་བུ་བལ་ཡུལ་ནས་རེད་ཤག 5000་བརྒྱད་ཟུར་རེད་ཤག་རྒན་འཇམ་དཔལ་བལ་ཡུལ་ནས་2000་བརྒྱད་ཟུར། རྒན་བྱམས་པ་ཐུབ་བསྟན་བལ་ཡུལ་ནས་རེད་ཤག 4000་བརྒྱད་ཟུར། རྒན་སྐལ་བཟང་ཡར་འཕེལ་ར་ཤི་ཡ་ནས། ཨ་ནི་ར་ཤི་ཡ་གི་ཌོ་ལར་100་བརྒྱད་ཟུར་ཆགས་ཀྱི་འདུག་ཨ་ནི་དུས་མ་སྡོམ་འདི་མ་བསྐྱལ་བ་ཡིན་ན་ཧིན་སྒོར་141,915་བྱས། བལ་ཡུལ་སྒོར་སྡོམ་འདི་ཨ་ནི་འདི་རེད་ཤག 31,000། ཨ་ནི་ཨ་སྒོར་སྡོམ་འདི་200་རེད་ཤག་རོ། འདི་ལོ། ཨ་ལས་Tibetan Center Project ནས། Center Project ནས་ཌོ་ལར་100་ཅིག་ཁ་སང་ད་ལྟ་Center Project ནམ་རྒྱུན་དུ་སྤྱི་ཚོགས་ནང་ཅིག་མི་རབ་དང་རིམ་པ་ཅིག་ཕན་བདེ་མང་པོ་ཅིག་སྒྲུབ་སྡོད་ཡོད་རེད། ཁོང་ཚོ་གིས་ཌོ་ལར་100་ཅིག་འདུག་སེ་སྤྲད་ཤག་རོ། ཨ་ནི་འདི་སྡོམ་འདི་འདི་བྱས། ཨ་ནི་ཧྥ་རན་སི་ནས་ཞལ་འདེབས་བྱུང་བ་དེ་འདི་རེད་ཤག་དོན་གྲུབ་ཚེ་རིང་། དོན་གྲུབ་ཚེ་རིང་ནི་ཐར་ཚང་། ཧྥ་རན་སི་རེད་ཤག་ཡུ་རོ་292་ཅིག་རེད་ཤག་ཧིན་སྒོར་འདི་24878.16་ཆགས་འདུག་བློ་བཟང་ཡོན་ཏན་ནི་ཧྥ་རན་སི་ནས། འདི་ཡུ་སྒོར་བྲིས་པ་འདུག་བློ་བཟང་ཡོན་ཏན་ཁོ་རང་གི་ཧིན་སྒོར་25594་ཆགས་ཀྱི་འདུག་ཧྥ་རན་སི་ནས། ཨོ་ཁེ། ལགས་སོ། འདི་གི་རྗེས་ལ་ད་ལྟ་ཧྥ་རན་སི་ནས་ཡང་ཞལ་འདེབས་བྱུང་བ་མཚན་ཐོ་ཅིག་འདུག་གཡུ་སྒྲོན་ནས། ཨ་ནི། རྒྱལ་པོ་ལགས་ངོ་ཤེས་ཀྱི་རེད། ལགས་ལགས་ལགས། གཡུ་སྒྲོན་ལགས་ཐུགས་རྗེ་ཆེ། ད་འདི་སྒང་ལ་ཡོད་པའི་ད་ཆ་ཚང་ལོ་ལ་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་དམིགས་བསལ་གྱི་གཡུ་སྒྲོན་གྱིས་ད་ལྟ་ཧྥ་རན་སི་ནས་ཡུ་རོ་1488་ཅིག་བཏང་ཤག་རོ། ཨ་ནི་ཧིན་སྒོར་མར་ཚུར་བསྒྱུར་དུས་10260000་རྡོག་རྡོག་འདུག་སེ་བཏང་འདུག་རོ། ལགས་སོ། ཨ་ནི་ད་འདི་གི་རྗེས་ལ་ཧྥ་རན་སི་ལ་གནས་བཞུགས། ཨ་ནི་ད་འདི་ཚང་མ་བརྒྱད་ཟུར་རེད་ཤག་ཞལ་འདེབས་འདི་མར་ཀློག་པ་ཡིན་ན་ཡུ་རོ་ཆགས་ཀྱི་རེད། ཚང་མ་ཡུ་རོ་སྒོར། རྒན་བསྟན་འཛིན་སྤེན་པ་ནས་100། ཐུབ་བསྟན་འཕེལ་རྒྱས་ནས་100། བསྟན་འཛིན་དཔལ་ལྡན་ནས་100། བློ་བཟང་བྱམས་པ་ནས་100། ངག་དབང་བསྟན་འཛིན་ནས་50། རྡོ་རྗེ་བཀྲ་ཤིས་ནས་50། བྱང་ཆུབ་ནས་50། ཆོས་འཕེལ་ཀུན་བཟང་ནས་50། བློ་བཟང་ཆོས་འཛིན་ནས་50། བློ་བཟང་ཐུབ་བསྟན་ནས་100། བསྟན་འཛིན་རྡོ་རྗེ་ནས་100། དགེ་ལེགས་མཁས་གྲུབ་ནས་50། ཚེ་རིང་སྐལ་བཟང་ནས་100། བསྟན་འཛིན་ཚུལ་ཁྲིམས་ནས་50། ཕུན་ཚོགས་ནས་100། ཡེ་ཤེས་དཔལ་ལྡན་ནས་100། དགེ་ལེགས་བཟང་པོ་ནས་50། ཨ་ནི་ཁྱོན་བསྡོམས་ནས་ཡུ་རོ་1300་ཆགས་ཀྱི་འདུག་རོ། ཨ་ནི་རྒྱ་གར་ལ་ཚུར་རྫ་དེ་ཚུར་བསྒྱུར་དུས་སྐབས་སུ་ལ་107944་ཆགས་ཀྱི་འདུག་ཨ་ནི་འདི་ད་ལྟ་ཧྥ་རན་སི་ནས་བརྒྱད་ཟུར་རེད་ཤག་རོ། ཆ་ཚང་ཅིག་ཨོ་ཁེ། ད་འདི་རྗེས་ལ་སྦེལ་ཇམ་ནས་རེད་ཤག་སྦེལ་ཇམ་ས་གནས་ནས་བརྒྱད་ཟུར་རྣམ་པ་གིས་འདུག་སེ་ཞལ་འདེབས་གནང་བའི་མཚན་ཐོ་དེ་དེ། ཨ་ནི་རྒན་རྣམ་སྒྲོན་ནས་སྒོར་100000་རེད་ཤག་ཨ་ནི་དྲིན་ལོ་ནས་4050། དགེ་འདུན་འོད་ཟེར་ནས་4050། མགོན་པོ་ནས་2530། བྱམས་པ་དོན་གྲུབ་ནས་1000། དཔལ་ལྡན་འོད་ཟེར་ནས་5000། སྦྱིན་པ་འོད་ཟེར་ནས་ 7500། ཁྱོན་བསྡོམས་ནས་14330 ཆགས་ཀྱི་འདུག་འདི་ད་ལྟ་སྦེལ་ཇམ་གྱི་བརྒྱུད་ཟུར་ཆགས་འདུག་རོ། ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ད་ལྟ་དེ་ལ་དེ་གཅིག་འདུག་ཨ་རི་ནས་ཞལ་འདེབས་བྱུང་བ་དེ་བསྟན་འཛིན་གནམ་ཐང་ནས་ཨ་སྒོར་67དང་ཚེག་85ཅིག་ཆགས་འདུག་འདི་རྒྱ་གར་ནས་ཚུར་བསྒྱུར་བ་ན་སྒོར་མོ་5000ཆགས་ཀྱི་འདུག་ཨ་ནི་ལྷ་སྒྲོན་བསམ་གྲུབ་ཚང་ནས་ཨ་ནི་སྒོར་1000ཅིག་འདུག་ཅིག་འབྱོར་ཤག་རོ། ཨོ་ཁེ། ད་འདི་རྒྱ་གར་ལྷོ་ཕྱོགས་སེར་སྨད་གྲྭ་ཚང་དུ་ཡོད་པའི་ཕ་ཡུལ་གཅིག་པ། ཨ་ནི་ཁོ་རང་གི་ད་ལྟ་ཕ་ཡུལ་གཅིག་པ་ནས་འདུག་བྱས་ནས་ཞལ་འདེབས་བྱུང་བཞག་རྒྱུ་གི་མཚན་ཐོ་རེད་ཤག་རོ། འདུག་མར་ཀློག་པ་ཡིན་ན། སྐྱབས་མགོན་རེད། སྐྱབས་མགོན་སྤྲུལ་སྐུ་ནས་1000། འཇམ་དབྱངས་ཚེ་རིང་ནས་5000། ཨ་ལོ་ནས་1000། ཕུན་ཚོགས་དར་རྒྱས་ནས་1000། བློ་བཟང་ཡི་དམ་ནས་5000། རབ་རྒྱས་ནས་1000། ཐུབ་བསྟན་ཆོས་འཕེལ་ནས་1000། བསོད་ནམས་རྡོ་རྗེ་ནས་2000། འཇང་རོང་བ། འཇང་རོང་བ་རེད། འཇང་རོང་བ། འཇང་རོང་བ། བློ་བཟང་ཐེག་ཆེན་ནས་1000། ག་རེ། པ་ཀ་དོན་ཡོད། པ་ཀ་དོན་ཡོད་ནས་ཟེར། པ་ཀ་དོན་ཡོད་ནས་1000། ནམ་མཁའ་བཀྲ་ཤིས་ནས་2000། རིག་འཛིན་རྒྱལ་མཚོ་ནས་5000། འཇང་རོང་བ་ངག་དབང་ཆོས་གྲགས་ནས་1500། འཇང་རོང་བ་དགེ་བཤེས། འཇང་རོང་བ། འཇང་རོང་བ་རེད། འཇང་རོང་བ་བྲིས་སོང་། འཇང་རོང་བ་དགེ་བཤེས་རྒན་རྒྱ་མཚོ་ནས་3500། འཇང་རོང་བ་དགེ་བཤེས་རྒྱལ་མཚན་ནས་2000། འཇང་རོང་བ་བློ་བཟང་དམ་ཆོས་ནས་1000། གཉལ་པ་ནས་12000། སྡེ་གསར་ཚང་བློ་བཟང་དགེ་འདུན་ནས་500། ཁྱོན་བསྡོམས་ནས་ཨ་ནི་101500ཆགས་ཀྱི་འདུག་རོ། འདི་ད་ལྟ་དངུལ་བསྐུར་མཁན་འདི་རྒྱ་གར་ལྷོ་ཕྱོགས་སེར་སྨད་གྲྭ་ཚང་ཨ་ནི་ཁོ་རང་གི་ད་ལྟ་ཕ་ཡུལ་གཅིག་པ་ཚང་མ་ཆགས་ཀྱི་འདུག་རོ། ལགས་སོ། ད་ང་ཚོ་འདི་ནི་མ་ཚར་རོ་འདུག་ད་ལས་ག་ལ་གང་འཚམ་ཅིག་འདུག་ད་ལས། ལགས་འདི་རྗེས་ལ་དེ་ཐོབ་ནིའུ་ཡོག་གི་བརྒྱུད་ཟུར་ཆགས་ཀྱི་འདུག་ནིའུ་ཡོག་གི་བརྒྱུད་ཟུར་རྣམ་པ་གི་ད་ལྟ་ཞལ་འདེབས་བྱུང་བའི་མཚན་ཐོ་དེ་རེད་ཤག་རོ། འཇམ་དཔལ་རྒྱ་མཚོ་ནས་ད་འདི་ཆ་ཚང་ཨ་སྒོར་ཆགས་ཀྱི་རེད། 500། འཇིགས་མེད་ཚེ་རིང་ནས་100། བསྟན་འཛིན་ནོར་དཔལ་ནས་110། བློ་བཟང་ཀུན་དགའ་ནས་100། བསྟན་འཛིན་ཀརྨ་ནས་300། བློ་བཟང་ཚུལ་ཁྲིམས་ནས་101། བློ་བཟང་ཕུན་ཚོགས་ནས་100། བློ་བཟང་བསམ་གྲུབ་ནས་100། ཉི་མ་དགྲ་འདུལ་ནས་100། བྱམས་པ་ཆོས་འཕེལ་ནས་125། ལྷ་མོ་རྒྱ་མཚོ་ནས་100། དངོས་གྲུབ་རྒྱ་མཚོ་ནས་100། ཐུབ་བསྟན་ཆོས་ཉིད་ནས་50། བློ་བཟང་ཀུན་དགའ་55། བློ་བཟང་བསྟན་འཛིན་ནས་105། ཐུབ་བསྟན་འཕྲིན་ལས་ནས་110། བསྟན་འཛིན་བཟོད་པ་ནས་100། ངག་དབང་གྲགས་པ་ནས་120། འཇམ་དབྱངས་འཕྲིན་ལས་ནས་100། ཕུན་ཚོགས་དགྲ་འདུལ་ནས་110། བློ་བཟང་བསམ་གྲུབ་ནས། བློ་བཟང་བསམ་གྲུབ་ཆུང་བ་རེད་ཤག 100། བློ་བཟང་རྡོ་རྗེ་ནས་51། ཨ་ནི་འདིའི་རྗེས་ལ་བློ་བཟང་ཚུལ་ཁྲིམས་རྟ་དབང་ནས་100། ངག་དབང་ཚེ་རིང་ནས་100། བསྟན་འཛིན་ཤཱཀྱ་ནས་100། བློ་བཟང་ཐུབ་བསྟན་ནས་100། གོང་ཁ་24000། ཨ་སྒོར་འདི་3537རེད་ཤག་རོ། 3537། འདི་མར་རྒྱ་གར་ཐོག་ནས་མར་ཕབ་དུས་སྐབས་སུ་ལ་འདི་རོ། 269,650 འདུག་བྱས་ནས་ཁོ་རང་ལག་པ་ལ་འདུག་བྱས་འབྱོར་ཤག་འདི་བ་དེ་ལ་ད་ལྟ་དངུལ་རྩིས་རྒན་བློ་བཟང་ཀླུ་སྒྲུབ་ནས་ཨ་ནི་ཁོ་རང་ལ་འདུག་དངུལ་དེ་འབྱོར་བའི་གི་མཚན་རྟགས་དེ། ཨ་ནི་ཕྱག་རྡོར་རིག་འཛིན་ལ་འབྱོར་བའི་གི་མཚན་རྟགས་དེ་བཀོད་ཤག་རོ། ད་ཁྱོན་བསྡོམས་ནས་ང་ཚོས་གི་མར་ཅིག་བཤད་པ་ཡིན་ན། ད་ང་ཚོའི་བོད་རིགས་སྤུན་ཟླ་ཕྱོགས་མཐའ་ཁག་ད་ག་བ་ག་ས་ནས་དམིགས་བསལ་གྱི་ད་ལྟ་བརྒྱུད་ཟུར་ནས་རོ། ཤུགས་ཆེན་པོ་ཅིག་ད་ལྟ་ཁོ་རང་ལ་འདུག་བྱས་ནས་རོགས་སྐྱོར་ཤུགས་ཆེན་པོ་ཅིག་གནང་འདུག་རོ། དང་ཐོག་དེ་ལ་ངས་བརྒྱུད་ཟུར་ཚང་མ་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ་ལབ་ཡིན་རོ། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ཕྱི་རྒྱལ་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མས་ཀྱི་ད་ཅིག་གི་དམིགས་བསལ་གྱི་ད་ཁོ་རང་ལ་རྒྱབ་སྐྱོར་གྱི་དངུལ་གྱི་རྒྱབ་སྐྱོར་ཅིག་གནང་བ་ལ་ངས་སྙིང་ཐག་པ་ནས་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། ཁྱོན་བསྡོམས་ནས་ཨ་ནི་ད་འདི་ཤོག་གུ་ད་ལྟ་ཤོག་གྲངས་11ལྷག་ཅིག་འདུག་བ། 11 12 བརྗོད་ཚར་རོ། ཤོག་གྲངས་14ཞིག་འདུག་རོ། འདི་ཆ་ཚང་ཅིག་ངེད་ཀྱི་མིང་མར་ཀློག་ཚར་ཡིན། འདི་ཆ་ཚང་ད་མར་རྒྱ་གར་སྒོར་མོ་ནང་ལ་མར་ཕབ་པ་ཡིན་ན། 1083359ཆགས་འགྲོ་འདུག་རོ། 10000། ཨ་ནི་ད་ལྟ་འདི་དངུལ་འདི་ད་ལྟ་ གཅིག་ད་ལྟ་འབུམ་གཅིག་འདི་ད་ལྟ་རག་རྒྱུ་རེད་བ། འོ་འདི་རག་རྒྱུ་རེད་ཤག་དེ་ཡིན་ནའི་ལས་འདི་ནང་ལོགས་ལ་བཀོད་བཞག་ཡོད། ཁ་ཅིག་ལ་ཞལ་འདེབས་བསྡུས་ཚར་རེད་བ། དངུལ་འདི་ད་ལྟ་ཁོ་རང་ཚོ་ལ་ད་ལྟ་རག་རྒྱུ་རེད་ཤག་ཡིན་ནའི་མགྱོགས་པོ་རག་གི་འདུག་རེད་བ། སོང་ཙང་ངེད་ཀྱིས་འདུག་བྱས་ནས་ཨ་ནི་ཞལ་འདེབས་འདི་མིང་ཐོ་ཆ་ཚང་ཅིག་བློ་གྲུབ་སོང་རེད་བ། ཨ་ནི་དམིགས་བསལ་ད་གཞན་པ་ཞུ་ལབ་ཡ་མི་འདུག་འདི་འདྲའི་གི་རོགས་པ་བྱེད་དུས་སྐབས་སུ་དངོས་གནས་ང་རང་ཡིན་ནའི་དཔེ་ཚོར་བ་ག་ལ་བར་ད་ཅིག་གི་ཨོ་འགྲིག་ཤག་བསམ་མེད་ཀྱི་ཚོར་བ་དེ་སླེབས་སོང་རེད་བ། འདི་འདྲའི་ང་ཚོ་གི་བོད་རིགས་སྤུན་ཟླ་ཆ་ཚང་ཅིག་འདུག་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་ཅིག་དངོས་གནས་ཀྱི་ད་རོགས་སྐྱོར་དགོས་ས་ཅིག་ལ་ང་ཚོ་གི་འདུག་རོགས་པ་བྱེད་ཐུབ་པ་དེ་ལ་ངེད་ཀྱི་ཚང་མས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོགས། ཨ་ནི་ད་ལྟ་དངུལ་འདི་ད་ལྟ་དེ་ལ་ད་ལྟ་དངུལ་གྱི་ཁོ་རང་ཚོས་ག་བ་ག་བ་ལ་བཏང་ཡོད་མེད་ཅིག་ཡོད་རེད་བ། འདི་རེད་ཤག་ར། ཡིན་ནའི་ཁོ་རང་ཚོ་ལ་ད་ལྟ་བུ་ལོན་འདི་ཨ་ཅེ་བུ་ལོན་འདི་ཞིག་འགྲེལ་བཤད་རྒྱག་གི། བུ་ལོན་འདི་སྐོར་ལ་ག་འདྲ་བུ་ལོན་འདི་སྤྲད་ཚར་རྒྱུ་འདི། རྡོག་རྡོག་འདི་སྡོམ་འདི་ག་ཚོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་དངུལ་དེ་འབུམ་གཅིག་དང་བརྒྱ་རྩ་གཅིག་ཡོད་ར་ཡོད་རེད། ཨ་ནི་འདི་ནང་ལོགས་ནས་འབུམ་བརྒྱད་དང་སྟོང་ཕྲག་21་578་དེ་ཨ་ནི་ད་ལྟ་ད་ཚང་མ་ལ་ཆོལ་ཁ་ག་བ་ཡིན་ན་བུ་ལོན་སྤྲད་དགོས་ན་ཨ་ནི་ཚང་མ་ལ་སྤྲད་ཚར་བ་ཡིན་ལབ་ཞུ་ཡ་ཡིན། ཨ་ནི་འདི་ད་ང་མཇུག་སྡོམ་འདི་ལ་ག་རེ་ཞུ་གི་འདུག་ཟེར་ན་ཨ་ནི་རྒྱལ་བོ་ལགས་ཀྱི་བརྙན་ཐུང་བརྒྱུད་ནས་ཨ་ནི་ང་ཚོ་ལ་རོགས་རམ་འདི་འདྲ་ཡག་པོ་རག་སོང་། ཨ་ནི་ཁོ་རང་གིས་ཨ་ནི་དུས་ཚོད་མཐུན་འབྲེལ་ཚོགས་པ་གིས་ཨ་ནི་དངོས་གནས་སེམས་ཤུགས་བསྐྱེད་ནས་ཨ་ནི་རོགས་པ་གནང་སོང་། ཨ་ནི་ཕྱག་ཐལ་མོ་སྦྱར་ནས་ཚང་མ་ལོག་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ལ། ལ་གཙོ་བོ་འདི་ད་ལྟ་ཁོ་རང་ཚོ་ད་ལྟ་བུ་ལོན་འདི་ལ་ཏིག་གི་བུ་ལོན་འདི་ཡོད་དུས་སྐབས་སུ་ལ་ང་ཚོ་ནམ་རྒྱུན་གཏམ་དཔེ་ལབ་སྲོལ་ཡོད་ད་བུ་ལོན་མེད་ན་ཕྱུག་པོ་ཡིན་ལབ་ཡ་ཡོད་རེད་རོ། བུ་ལོན་འདི་ཡོད་དུས་སྐབས་སུ་ལ་ཕར་ཕྱོགས་མི་གཅིག་གིས་གཅིག་གིས་དེད་ཤ་བཏང་བསྡད་ཀྱི་འགྲོ། ཨ་ནི་སོ་སོ་བུ་ཚོ་དོག་པོ་ཆགས་སེམས་པ་མ་སྐྱིད་པ་ཆགས་རོ། དེ་འདྲ་བྱས་ད་ད་ལྟ་བུ་ལོན་སྤྱི་བཏང་ཚང་མ་ད་སེལ་ཐུབ་མི་འདུག་རོ། ཡིན་ནའི་མང་ཆེ་བ་ཅིག་སེལ་ཐུབ་རོ། རེད། ཨ་ནི་འདི་ག་ལ་ད་ལྟ་ཕྱག་རྡོར་ལགས་ཁོ་རང་དེ་ཟ་ཁང་ཡོད་རེད། ཟ་ཁང་འདི་ད་ལྟ་ཁོ་རང་ཚོ་གི་རྒྱུད་སྟོད་དགོན་པ་གི་འཁྲིས་ཁོ་ར་ཡོད་རེད་རོ། སོང་ཙང་རྣམ་པ་ཚོ་ད་ཞལ་འདེབས་སྤྲད་མ་ཐུབ་ནའི་མཚམས་མཚམས་འདི་བ་ལ་ཕེབས་དུས་སྐབས་སུ་ལ་ཟ་ཁང་ལ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོགས། ཟ་ཁང་འདི་ལ་ཨ་ནི་ཁ་ལག་ཡག་ཐག་ཆོད་ཞིག་འདུག་ད་ང་ཚོ་འདི་ཉིན་གུང་ཁ་ལག་ཟ་ཡིན། ཁ་ལག་ཡག་ཐག་ཆོད་ཞིག་འདུག་རྣམ་པ་ཚོ་ཕེབས་རོགས་བྱེད་རོགས། ཨ་ནི་ཞལ་ལག་མཆོད་ཨ་ནི་མཉམ་དུ་བསྡད་ག་རོགས། རོགས་ཕེབས་བསུ་ཝེལ་ཀམ་ཡོད་རོགས་ད། ཨ་ནི་ཁ་ལག་ཞིམ་ཐག་ཆོད་ཞིག་འདུག་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོགས། ཨ་ནི་ཁོ་རང་ཚོ་ལ་ཁོ་རང་གི་ག་ལ་ད་ག་རེ་བྱུང་བ་དེ་དངོས་གནས་དཔེ་ད་འདི་འདྲའི་རག་གི་རེད་བསམ་མ་བྱུང་ལགས་སོ། ད་འདི་འདྲའི་རག་དུས་སྐབས་སུ་ལ་དངོས་གནས་ཁོང་ཚོ་གི་དགའ་ཚོར་ཤུགས་ཆེན་པོ་དང་མཉམ་དུ་ཨ་ནི་ད་ཁོ་རང་གི་ད་ཟ་ཁང་འདི་བརྒྱུད་ནས་ཨ་ནི་ག་ལེ་ག་ལེ་འགྲིག་འགྲོ་གི་རེད་ལགས་སོ། ཁོ་རང་ཡིན་རོ། ཟ་ཁང་འདི་ཁོ་ར་ད་ཁོ་གཉིས་གཉིས་ཀས་དཀའ་ལས་རྒྱག་གི་འདུག་རོ། སོང་ཙང་ཨ་ནི་ངེད་ཀྱིས་ད་ཞིབ་ཞིབ་ད་དམིགས་བསལ་འདི་འདྲའི་གས་ལབ་ཡ་མེད་རོ། ཨ་ནི་མཐའ་མ་དེ་ལ་ཨ་ནི་ད་ལྟ་ངེད་ཀྱི་མིང་གཞུང་མ་ཀློག་བཞག་རྒྱུ་ཆ་ཚང་ད་ཆ་ཚང་ལ་ཨ་ནི་ངེད་ཀྱི་སེམས་ཀྱི་སྙིང་ཁུང་རུས་པའི་གཏིང་ནས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ལགས་སོ། ཨ་ནི་ཕྱག་རྡོར་ཅིག་དེ་མཐའ་མ་ད་ལྟ་དེ་ག་རེ་ཞིག་ལབ་ཡོད། མཐའ་མ་དེ་ལས་ད་ལྟ་ཁ་ན་ཌ་ནས་དེ་ཀེན་ག་དང་ནང་མི་འོང་སོང་ང་ལ་པེ་ཤ་ཞིག་བསྐུར་འདུག་ཏན་ཏན་འདུག་ཐུགས་ལ་ཐེ་ཡོད་མ་རེད། དེ་ང་ཚོ་བླ་མ་ཡི་ཚ་བོ་ཅིག་ཡོད་རེད། ཕན་ཚུན་དཔལ་ལྡན་ལ་ད་ཁོ་རང་སིལ་ཏིན་ཅིག་ཡོད་རེད། ཁོ་སྒོར་རྒྱ་གར་སྒོར་མོ་20000་ཅིག་བསྐུར་འདུག་ཏན་ཏན་ཐེ་ཡོད་མ་རེད། ཨོ་ད་ཁོ་གཉིས་གཉིས་ཆ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་ནི་པ་ལས་ང་ལ་རོགས་སྐྱོར་གནང་མཁན་དང་དེ་འདི་པ་དེ་བྱས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཡ་ཡ་ལགས་སོ། ཨ་ནི་ད་ང་ཚོ་དེ་རིང་གི་ང་ཚོ་གི་བརྙན་ཐུང་འདི་ཨ་ནི་ད་ག་རང་མཇུག་བསྡོམས་བྱས་ཡིན་རོ། ཨ་ནི་བསྐྱར་དུ་སྙིང་ཐག་པ་ནས་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་ཀྱིས་འདི་འདྲའི་ཤུགས་ཅིག་རྒྱག་དུས་སྐབས་སུ་དངོས་གནས་ང་རང་ཡིན་ནི་ད་ཨ་ཅག་གིས་ད་ང་ལ་ཐུགས་རྗེ་གནང་ལབ་ཀྱི་འདུག་ང་ལ་ཐུགས་རྗེ་གནང་ལབ་དགོས་ཡ་ཆགས་ཀྱི་ཡོད་མ་རེད་རོ། ཨ་ནི་ངས་ད་བརྙན་ཐུང་བརྒྱུད་ནས་ད་ངས་ཟམ་པ་འདྲ་བོ་ཅིག་རོ། རོགས་པ་བྱེད་མཁན་དངོས་གནས་འདི་ད་གཤམ་ལ་བཞུགས་པའི་ད་ལྟད་མོ་ལྟ་མཁན་ཆ་ཚང་ཅིག་ཆགས་ཀྱི་ཡོད་ར། ཁོ་རང་ཚོ་མེད་པ་ཡིན་ན་ང་ཚོའི་གི་བརྙན་ཐུང་ཅིག་བཟོས་ནས་ཞིབ་ཞིབ་ཁ་བྱས་ཡོད་མ་རེད་བ། དངུལ་བསྐུར་མཁན་ཆ་ཚང་ཅིག་ཁོ་རང་ཚོ་རེད། ཨ་ནི་འགོ་བཙུགས་དུས་སྐབས་སུ་ལ་ད་ལྟ་ང་ཚོ་བརྙན་ཐུང་དང་པོ་བཟོས་དུས་སྐབས་སུ་ལ་ཨ་ནི་སྐལ་བཟང་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། སྐལ་བཟང་ལགས་དངུལ་ད་ལྟ་གྲང་གློག་དང་ཨ་ནི་ང་ཚོ་དངུལ་ཡང་ཕོན་ཆེན་པོ་ཅིག་རྡོག་རྡོག་ཅིག་རག་ཡོད་རོ། སྐལ་བཟང་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། སྐལ་བཟང་ཁོ་རང་ད་ལྟ་ཚོང་པ་ཅིག་ཆགས་ཀྱི་འདུག་རོ། ཨ་ནི་ཁོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ལགས་སོ། ཨ་ནི། དེ་ད་ལྟ་དེ་ག་ཚོད་ང་ཚོ་ནི་རྒན་ཅིག་ལྷག་འདུག་རོ། རྒན་འཕྲིན་ལས་ལགས་ཅིག་ཡོད་རེད། ཁོ་པེ་ཤ་ནི་དེ་བྱས་ནས་སྒོར་མོ་100000་ཅིག་དེ་བྱས་ཡིན། སྒོར་མོ་1000་ང་ཕར་སྤྲད་དགོས་ཡོད། ཁོ་དེ་སྤྲད་མི་དགོས་ཟེར་ནས་ཁོ་དེ་ལགས་སོ། དེ་ནི་འདི་ལས་ཁ་ལ་ཅིག་ལག་ཤ་ལ་མ། ཨ་ལས་ལགས་སོ་ལགས་སོ། ད་དེ་དངོས་གནས་དཔེ་ཡག་པོ་རེད། ད་དངོས་བུ་ལོན་ཡོད་རོ། ཨོ་བུ་ལོན་རྒན་ལགས་ང་གཡར་རེད། ང་གཡར་ནས་ད་དེ་པེ་ཤ་དེ་ང་ལ་སྤྲད་མི་དགོས་ཟེར། ད་ཁོ་རང་ཆང་དེ་བྱས་པེ་ཤ་བཏང་ཡག་དེ་ང་ལ་བློ་དགོས་མེད་ཟེར་ནས་ཁོ་ཁ་ནས་ རེད་རེད་རེད། འདི་དཔེ་ཡག་པོ་རེད། རྒན་འཕྲིན་ལས་ལགས་ཐུགས་རྗེ་ཆེ་ཟེར་ནས་ཚང་མ་ལ་ཐུགས་རྗེ་ཆེ་ལགས་ཞུ་ཡ་ཡིན། ལགས་སོ། ཨ་ནི་རྒན་འཕྲིན་ལས་ལགས་བརྙན་ཐུང་གཟིགས་ཀྱི་ཡོད་ན་ཐུགས་རྗེ་ཆེ། ག་བ་ནས་རྒན་འཕྲིན་ལས་ད་ག་རང་རེད། རྒན་འཕྲིན་ལས་ད་ལྟ་ཨ་རི་ལ་ཡོད་རེད། ཨ་རི་ལ་ཡོད། ད་ཁ་ཕྱི་ནང་འདི་པ་རྒྱུད་སྡེ་གྲྭ་པ་རེད། རོ་རོ། རེད་རེད། ལགས་ལགས། རྒན་འཕྲིན་ལས་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་བུ་ལོན་འདི་ཨ་ནི་སྤྲད་མ་དགོས་པ་བཟོས་ཤག་རོ། ལགས་སོ། ཨ་ནི་བརྙན་ཐུང་ང་ཚོ་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་ཡས་ཡིན། ཨ་ནི་བསྐྱར་དུ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ལགས་སོ།